ཡང་ཚོར་བ་དང་། མ་གཡོས་པ་མཆོག་མ་སྐྱེས་པའི་ཚོར་བ་ལ། གང་འུ་ཅག་དེ་ས་པ་ར་ན་ཡིན་ན། གང་སྭཱ་ཧཱ་ན་མེ་ཚོར་བ་ཏ་ཐཱ་ག་ཏ་བ་ཡ་གོ་ཅམ་ཚོར་བ་ལ། གང་འུ་ཅག་དེ་ས་པ་ར་ན་ཡིན་ན་ག་ག་ན་གང་ན་མེ་ཚོར་བ་ཏ་ཐཱ་ག་ཏ་བ་ཡ་གོ་ཅམ་མ་སྐྱེས་པའི་ཚོར་བ་ལ། འུ་ཅག་དེ་ས་པ་ར་ན་ཡིན་མ་ག་ན་གང་སྭཱ་ཧཱ། རམ་ཡམ་གང་མོ་མ་ཧུ། ཆེ་ཉོ་ནམ་མཁའ་མཛོད་ཀྱི་སྒྱུ་འཕྲུལ་ལས། མཐོ་ཚད་དེ་བོད་པ་ཡོད་མི། དེ་རུ་སྐྱབས་གནས་དཀོན་མཆོག་གསུམ་དང་རྩ་བ་གསུམ། ཡེ་ཤེས་མཁའ་འགྲོའི་ལྷ་ཚོགས་གསུམ། ཡེ་ཤེས་དོན་གྱི་ཚོགས་གསུམ། ས་གསུམ་ཐམས་ཅད་མཚུངས་མེད་དུ། གསུམ་དང་ལྷག་པ་ཐམས་ཅད་མཉམ་མཐར། བདག་གི་མི་དགེ་མཐའ་དག་ཏུ། རང་བྱུང་བུ་མོ་ལྷ་རེ་དེ་ནི་ལན། བདག་ཅག་ཐོག་ཐོག་དེ་དག་གང་གི་དུ་རམ་ཡམ་ཨམ་ཨོམ་ཨ་ཧོ། དེ་ནི་ནམ་མཁའ་མཛོད་ཀྱི་སྒྱུ་འཕྲུལ། མཐོ་ཚད་དེ་བོད་པ་ཡོད་མི། དེ་རུ་སྐྱབས་གནས་དཀོན་མཆོག་གསུམ་དང་རྩ་བ་གསུམ། ཡེ་ཤེས་མཁའ་འགྲོའི་ལྷ་ཚོགས་གསུམ། ཡེ་ཤེས་དོན་གྱི་ཚོགས་ཀྱི་ས་གསུམ་ཐམས་ཅད་མཚུངས་མེད་དུ། གསུམ་དང་ལྷག་པ་ཐམས་ཅད་བདག་གི་མི་དགེ་མཐའ་དག་ཏུ། ལྷ་དང་བུ་མོ་ལ་དེ་ནི་བདག་ཅག་ཐོག་ཐོག་དེ་དག་གང་གི་དུ་རམ་ཡམ་དང་ཨམ་ཨ་ཧོ། དེ་ནི་ནམ་མཁའ་མཛོད་ཀྱི་སྒྱུ་འཕྲུལ། མཐོ་ཚད་དེ་བོད་པ་ཡོད་མི། སྐྱབས་གནས་དཀོན་མཆོག་གསུམ་དང་རྩ་བ་གསུམ། ཡེ་ཤེས་མཁའ་འགྲོའི་ལྷ་ཚོགས་གསུམ། ཡེ་ཤེས་ཚོགས་ཀྱི་ས་གསུམ་ཐམས་ཅད་མཚུངས་མེད་དུ་དང་། སྡོམ་དང་བསླབ་པ་ཐམས་ཅད་ཀྱང་། བདག་གི་མི་དགེ་མཐའ་དག་ལ། ལྷ་དང་བུ་མོ་ལ་དེ་ནི་བདག་ཅག་ཐོག་ཐོག་དེ་དག་གང་དུ་རམ་ཡམ་ཨམ་ཨོམ་ཨ་ཧོ། དེ་ནི་ནམ་མཁའ་མཛོད་ཀྱི་སྒྱུ་འཕྲུལ། མཐོ་ཚད་དེ་བོད་པ་ཡོད་མི། དེ་རུ་སྐྱབས་གནས་དཀོན་མཆོག་གསུམ་དང་རྩ་བ་གསུམ། ཡེ་ཤེས་མཁའ་འགྲོའི་ལྷ་ཚོགས་གསུམ། ཡེ་ཤེས་དོན་གྱི་ཚོགས་ཀྱི་ཡམ་ཨམ་ཨོམ་ཨ་ཧོ། དེ་ནི་ནམ་མཁའ་མཛོད་ཀྱི་སྒྱུ་འཕྲུལ། མཐོ་ཚད་དེ་བོད་པ་ཡོད་མི། དེ་རུ་སྐྱབས་གནས་དཀོན་མཆོག་གསུམ་དང་རྩ་བ་གསུམ། ཡེ་ཤེས་མཁའ་འགྲོའི་ལྷ་ཚོགས་གསུམ། ས་གསུམ་ཐམས་ཅད་མཚུངས་མེད་དུ། བསླབ་པ་ཐམས་ཅད་ཀྱང་། བདག་གི་མི་དགེ་མཐའ་དག་ཏུ། ལྷ་དང་བུ་མོ་ལ་བདག་ཅག་ཐོག་ཐོག་དེ་དག་དང་། མ་ཧེ། དེ་ཉིད་ནམ་མཁའ་དེ་སྐད་ཆོས་འབྲེལ་ལོ། ཐོག་ཚོད་དུ་གུ་ཕན་མི་ཟད་ལྟར། གནས་དཀོན་མཆོག་གསུམ་དང་རྩ་བ་གསུམ་ཡེ་ཤེས་མཁའ་འགྲོའི་ལ། ཡེ་ཤེས་ཚེ་སྟོབས་ཀྱི་ཁྱད་པར་གྱིས། རྫོགས་སངས་རྒྱས་ཀྱི་གསུང་མེད་དུ་རུང་གང་། དམ་པ་ཐམས་ཅད་མཉམ་བཞག་ཤ་འདྲ་གི་གནས་ཀྱི་ཤ་སྟག་སོ། ཐབས་བྱུང་བུ་མོ་ལྷ་རུ་ཕྲིན་ལས། བདག་ཅག་ཐུགས་རྡོ་རྗེ་དང་སངས་རྒྱས་ཤོག་རམ་ཡམ། ཨོཾ་ཨཱཿཧཱུྃ། ཆོས་ཉིད་ནམ་མཁའ་དེ་སྐད་ཆོས་འབྲེལ་ལས། རྡོ་རྗེ་ཚིག་གི་དཔེ་མི་སྲིད། མཉམ་ཉིད་དཀོན་མཆོག་གསུམ་དང་རྩ་བ་གསུམ་ཡེ་ཤེས་མཁའ་འགྲོའི་ལ་སོགས་གསུམ། ས་གསུམ་ཐམས་ཅད་གསུང་མེད་དུ་རུང་གང་། བླ་མ་བླ་མ་ཐམས་ཅད་མཉམ་བཞག་ཤ་འདྲ་གི་གནས་ཀྱི་ཤ་སྟག་སོ། ཐབས་བྱུང་བུ་མོ་ལྷ་རུ་ཕྲིན་ལས་འགྲོ། བདག་ཅག་ཐུགས་རྡོ་རྗེ་དང་སངས་རྒྱས། རམ་ཡམ་ཁམ་ཨོཾ་ཨཱཿཧཱུྃ། ཆོས་ཉིད་ནམ་མཁའ་དེ་སྐད་ཆོས་འབྲེལ་ལས། རྡོ་རྗེ་ཚིག་གི་དཔེ་མི་སྲིད། མཉམ་ཉིད་དཀོན་མཆོག་གསུམ་དང་རྩ་བ་གསུམ་ཡེ་ཤེས་མཁའ་འགྲོའི་ལ་སོགས་གསུམ། དེ་བཞིན་གཤེགས་པའི་ཚུལ་གྱིས་མཆོད་པ་འབུལ། ས་གསུམ་ཐམས་ཅད་གསུང་མེད་དུ་རུང་གང་། བླ་མ་བླ་མ་ཐམས་ཅད་མཉམ་བཞག་ཤ་འདྲ་གི་གནས་ཀྱི་ཤ་སྟག་སོ། ཐབས་བྱུང་བུ་མོ་ལྷ་རུ་ཕྲིན་ལས་འགྲོ། བདག་ཅག་ཐུགས་རྡོ་རྗེ་དང་སངས་རྒྱས་ཤོག་རམ་ཡམ། ཨཱཿཧཱུྃ། ཆོས་ཉིད་ནམ་མཁའ་དེ་སྐད་ཆོས་འབྲེལ་ལས། རྡོ་རྗེ་ཚིག་གི་དཔེ་མི་སྲིད་དེ། དཀོན་མཆོག་གསུམ་དང་རྩ་བ་གསུམ་ཡེ་ཤེས་མཁའ་འགྲོའི་ལ་སོགས་གསུམ། དེ་བཞིན་གཤེགས་པའི་ཚུལ་གྱིས་མཆོད་པ་འབུལ། ས་གསུམ་ཐམས་ཅད་གསུང་མེད་དུ་རུང་། བླ་མ་བླ་མ་ཐམས་ཅད་མཉམ་བཞག་ཤ་འདྲ་གི་གནས་ཀྱི་ཤ་སྟག་སོ། ཐབས་བྱུང་བུ་མོ་ལྷ་རུ་ཕྲིན་ལས་འགྲོ། བདག་ཅག་ཐུགས་རྡོ་རྗེ་དང་སངས་རྒྱས། རམ་ཡམ་ཁམ་ཨོཾ་ཨཱཿཧཱུྃ། ཆོས་ཉིད་ནམ་མཁའ་དེ་སྐད་ཆོས་འབྲེལ་ལས། རྡོ་རྗེ་ཚིག་གི་དཔེ་མི་སྲིད། མཉམ་ཉིད་དཀོན་མཆོག་གསུམ་དང་རྩ་བ་གསུམ་ཡེ་ཤེས་མཁའ་འགྲོའི་ལ་སོགས་གསུམ། དེ་བཞིན་གཤེགས་པའི་ཚུལ་གྱིས་མཆོད་པ་འབུལ། ས་གསུམ་ཐམས་ཅད་གསུང་མེད་དུ་རུང་། བླ་མ་བླ་མ་ཐམས་ཅད་མཉམ་བཞག་ཤ་འདྲ་གི་གནས་ཀྱི་ཤ་སྟག་སོ། ཐབས་བྱུང་བུ་མོ་ལྷ་རུ་ཕྲིན་ལས་འགྲོ། བདག་ཅག་ཐུགས་རྡོ་རྗེ་དང་སངས་རྒྱས་ཤོག་རམ་ཡམ་ཁམ་ཨོཾ་ཨཱཿཧཱུྃ། ཆོས་ཉིད་ནམ་མཁའ་དེ་སྐད་ཆོས་འབྲེལ་ལས། རྡོ་རྗེ་ཚིག་གི་དཔེ་མི་སྲིད། མཉམ་ཉིད་དཀོན་མཆོག་གསུམ་དང་རྩ་བ་གསུམ་ཡེ་ཤེས་མཁའ་འགྲོའི་ལ་སོགས་གསུམ། ཡེ་ཤེས་ཕྱག་རྒྱ་ཚོགས་ཀྱི་མཆོད་པ་འབུལ། ས་གསུམ་ཐམས་ཅད་གསུང་མེད་དུ་རུང་གང་། ཐམས་ཅད་མཉམ་བཞག་ཤ་འདྲ་གི་གནས་ཀྱི་ཤ་སྟག་སོ། ཐབས་བྱུང་བུ་མོ་ལྷ་རུ་ཕྲིན་ལས་འགྲོ། བདག་ཅག་ཐུགས་རྡོ་རྗེ་དང་སངས་རྒྱས་ཤོག་རམ་ཡམ་ཁམ་ཨོཾ་ཨཱཿཧཱུྃ། ཆོས་ཉིད་ནམ་མཁའ་དེ་སྐད་ཆོས་འབྲེལ་ལས། རྡོ་རྗེ་ཚིག་གི་དཔེ་མི་སྲིད། མཉམ་ཉིད་དཀོན་མཆོག་གསུམ་དང་རྩ་བ་གསུམ་ཡེ་ཤེས་མཁའ་འགྲོའི་ལ་སོགས་གསུམ། ཡེ་ཤེས་ཕྱག་རྒྱ་ཚོགས་ཀྱི་མཆོད་པ་འབུལ། ས་གསུམ་ཐམས་ཅད་གསུང་མེད་དུ་རུང་གང་། ཐམས་ཅད་མཉམ་བཞག་ཤ་འདྲ་གི་གནས་ཀྱི་ཤ་སྟག་སོ། ཐབས་བྱུང་བུ་མོ་ལྷ་རུ་ཕྲིན་ལས་འགྲོ། བདག་ཅག་ཐུགས་རྡོ་རྗེ་དང་སངས་རྒྱས་ཤོག་རམ་ཡམ་ཁམ་ཨོཾ་ཨཱཿཧཱུྃ། ཆོས་ཉིད་ནམ་མཁའ་དེ་སྐད་ཆོས་འབྲེལ་ལས། རྡོ་རྗེ་ཚིག་གི་དཔེ་མི་སྲིད་དེ། མཉམ་ཉིད་དཀོན་མཆོག་གསུམ་དང་རྩ་བ་གསུམ་ཡེ་ཤེས་མཁའ་འགྲོའི་ལ་སོགས་གསུམ། དེ་བཞིན་གཤེགས་པའི་ཚུལ་གྱིས་མཆོད་པ་འབུལ། ས་གསུམ་ཐམས་ཅད་གསུང་མེད་དུ་རུང་གང་། བླ་མ་བླ་མ་ཐམས་ཅད་མཉམ་བཞག་ཤ་འདྲ་གི་གནས་ཀྱི་ཤ་སྟག་སོ། ཐབས་བྱུང་བུ་མོ་ལྷ་རུ་ཕྲིན་ལས། བདག་ཅག་ཐུགས་རྡོ་རྗེ་དང་སངས་རྒྱས་ཤོག་ས་གསུམ་ཐམས་ཅད་གསུང་མེད་དུ། རྡོ་རྗེ་བདེ་བ་ཆེན་པོའི་སྒོ། ཐོག་མེད་ཐོག་མེད་ཐོག་མེད་ནས། མ་རིག་གཉིད་ཀྱིས་སྒྲིབ། ཐོག་མར་བྱང་སེམས་གསང་སྔགས་ཀྱི། སྡོམ་པ་བསླབ་པ་དང་། མི་གཙང་མི་དགེ་ཐམས་ཅད། དང་པོ་མཆོག་གི་དངོས་གྲུབ་སྩོལ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནུ་པཱ་ལ་ཡེ་ཏ་ཏ་ཏུ་རུ་ཏེ་ན། ཡེ་རུ་མེ་པ་བ་སུ་རུ་མེ་ཡེ་མེ་པ་བ་སུ་རུ་མེ་ཡེ་མེ་པ་ཨ་ནུ། ཨ་ནུ་རཀྟ་མེ་བ་སརྦ་སིདྡྷི་མི་ཏྲ་ཡ་ས་སརྦ་ཀརྨ་སོ་མེ་དམ་ཤི་རེམ་ཀུར་ཝ། སརྦ་ཏ་ཐཱ་ག་ཏ་བྷ་དྲ་མ་མི་མེ་ས་བྷ་དྲ་བ་མ་ས་མ་ཡ་ས་ཏོ་བ།